བལ་པོའི་སྙིང་སྟོབས་ཆེན་པོས་མི་ནག་མདུང་ཐུང་ཅན་བསད་པའི་སྐབས་ལ། མི་ནག་མདུང་ཐུང་ཅན་ཤི་བ་དེ། སྲོག་ཆད་པ་དེ། མི་ནག་མདུང་ཐུང་ཅན་ལ་གནོད་པ་རེད་ཟེར་ལབ་ནས་འགྲིག་ངེས་རབ་ཅིག་རེད། ཕན་པ་རེད་གསུང་མཁན་ཡོད་རེད། བཀའ་གདམས་པའི་བླ་མ་གོང་མ་ཁ་ཤས་ཀྱིས། སྡིག་པ་ཅན་ཚེ་ཐུང་བར་ཤོག་ཟེར་ནས་ཐུགས་སྨོན་གནང་མཁན་དེ་འདྲས་བྱུང་བ་རེད། སྡིག་ཅན་ཚེ་ཐུང་བར་ཤོག་ཟེར་ནས་ཐུགས་སྨོན་གནང་དུས་སྐབས་ལ། དངོས་གནས་བྱས་ན། སྲོག་ཆགས་ཤིག་གི་ཚེ་ཡི་འདུ་བྱེད་ཉུང་རུ་འགྲོ་ཡག་གི་སྨོན་འདུན་བྱས་པའི་སྐབས་ལ་ཡ། གནོད་པའམ་འཚེ་བ་ཅིག་གི་ཡོད་པའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་། དེའི་རྒྱུའི་ཀུན་སློང་ག་རེ་ཡོད་རེད་ཟེར་ན། སྡིག་པ་ཅན་ཚེ་རིང་བ་ཡིན་ན། ལྷག་པར་དུ་མིའི་རྟེན་ཅན་གྱི་སྡིག་པ་ཅན་དེ་ཚོ་ཚེ་རིང་བ་ཡིན་ན། མིའི་ལུས་རྟེན་དེ་དགེ་སྡིག་ག་འདྲ་ཅིག་སྒྲུབ་པ་ཡིན་ན་ཡང་། རྟེན་གྱི་སྒོ་ནས་སྟོབས་ཆེ་བ་ཆགས་འགྲོ་གི་ཡོད་པ་ཡིན་ཙང་། སྡིག་པ་སྟོབས་ཆེན་བྱེད་མཁན་གྱི་མི་བཅས་དེ་ཚེ་ཐུང་བ་ཡིན་ན། སྡིག་པ་བསགས་ཚབས་ཆུང་བ་དང་སྡིག་པ་ཉུང་བ། གལ་སྲིད་ཚེ་རིང་པོ་ཆགས་པ་ཡིན་ན། སྡིག་པ་སྟོབས་ཆེན་ཞེ་དྲག་མང་པོ་བསགས་ནས། སྐྱེ་བ་ནས་སྐྱེ་བ་བརྒྱུད་དེ་བདེ་འགྲོའི་གོ་འཕང་ལ་འགྲོ་མི་ཐུབ་ཡག་གི་དཀའ་ངལ་ཡོང་གི་ཡོད་པ་ཡིན་ཙང་། དེའི་དབང་གིས། འདུག་ཐུགས་སྨོན་གནང་བ་དེ་འཚེ་བ་མེད་པ་ཆགས་ཀྱི་ཡོད་རེད་གསུངས་འདུག་ད་ང་ཚོས་ནང་པའི་གཞུང་ནས་ཞིབ་ཚགས་པོ་བྱས་ནས་གསུངས་པའི་སྐབས་ལ་ཡ། གཞི། བསམ་པ། སྦྱོར་བ། མཐར་ཐུག་བྱས་ནས། འཚེ་བ་ཡོད་པ་དང་འཚེ་བ་མེད་པའི་བྱ་བ་ག་འདྲ་ཕྱིན་པ་ཡིན་ནའི་དེ་ཡོངས་སུ་རྫོགས་པར་འགྲུབ་པ་ལ་ཡ། གཞི། བསམ་པ། སྦྱོར་བ། མཐར་ཐུག་བཞིའི་ཐོག་ནས་བལྟ་གི་ཡོད་རེད། ཨ་ནི་བསམ་པའི་ནང་ལ། ཀུན་སློང་དང་ཉོན་མོངས་བྱས་ནས་གཉིས་དབྱེ་བ་ཕྱེ་གི་རེད། སྤྱིར་བཏང་ཀུན་སློང་དང་ཉོན་མོངས། ངོ་བོའི་ཆ་ནས་མཉམ་དུ་མཉམ་དུ་གཅིག་པ་གཅིག་པ་རང་འགྲོ་གི་ཡོད་རེད་དེ། གང་ལྟར་འདི་ཀུན་སློང་དེ་དངོས་སུ་རང་བྱ་བ་རྩོམ་དུས་ཀྱི་འདུན་པའི་རྣམ་པ་ཅན་གཅིག་དང་། ཉོན་མོངས་དེ་དེ་འདྲ་བའི་འདུན་པ་དེ་གང་ལས་བྱུང་བའི་གཞི་རྩ་གཅིག་ལ་ཡ་ཆ་བཞག་པ་ཡིན་ཙང་། ཆ་བཞག་པ་ཟེར་མི་འདུག་སོང་བ་ཡིན་ཙང་། ཨ་ནི་ཉོན་མོངས་དང་ཀུན་སློང་ཟེར་ནས་བསམ་པ་དེ་ལ་དབྱེ་བ་གཉིས་ཕྱེ་ནས། ཉོན་མོངས་མེད་པའི་གང་ཟག་གཅིག་གིས་འཚེ་བའི་ཀུན་སློང་ཡོང་ཡ་མེད་པ་རེད། བྱས་ཙང་འཚེ་བ་ཡོང་བ་ལ་ཡ། འཚེ་བའི་ཀུན་སློང་གི་རྒྱབ་ལྗོངས་དེ་ལ། མཛོད་ཀྱི་ནང་ལ། དགེ་བའི་རྩ་བ་གསུམ་མི་དགེ་བའི་རྩ་བ་གསུམ་ཟེར་རྩ་བ་ཟེར་ལབ་དགོས་ཡ་དེ། ཕལ་ཆེར་དེ་ཡིན་པ་འདྲ། རྩ་བ་ཉོན་མོངས་ནས་བྱུང་བའི་ཨ་ནི་ཀུན་སློང་གི་གཞི། རང་ལས་རྒྱུད་ཐ་དད་པའི་གང་ཟག་ཅིག་ལ་ཡ། ཨ་ནི་སྦྱོར་བ་གང་ཡང་རུང་གཅིག་གི་ཐོག་ནས། ཨ་ནི་མཐར་ཐུག་གཞི་སྲོག་ཆགས་དེ་ལ་གཞི་དེ་ལ་ཡ། གནོད་པའམ། འཚེ་བ་ཡིད་དུ་མི་འོང་བ་དངོས་སུ་རང་གྲུབ་པར་བྱེད་པ། དེ་འདྲའི་ཅིག་ལ་ཡ་མཐར་ཐུག་ཟེར་ནས་ལབ་དགོས་རེད། འཚེ་བའི་བྱ་བ་ཙམ་གྲུབ་པ་ལ་ཡ། མཐར་ཐུག་དེ་ལས་སླ་པོ་རེད། ཕ་གི་མི་བདེ་བ་བྱུང་བ་ཙམ་གྱིས་མཐར་ཐུག་གྲུབ་ཚར་བ་རེད། འཚེ་བའི་བྱ་བ་ཙམ་གྱིས། ད་དཔེར་ན་མི་དགེ་བཅུ་ལབ་པ་ཅིག་ལ་ཆ་མཚོན་པ་ཡིན་ན། སྲོག་གཅོད། མ་བྱིན་ལེན། ལོག་གཡེམ་ལ་སོགས་པ། འདི་ཚོས་བྱ་བ་རེ་རེ་གི་ལས་ཀྱི་ལམ་ཡོངས་སུ་རྫོགས་པར་གྲུབ་པ་ལ་ཡ། མཐར་ཐུག་དེ་དཔེར་ན་སྲོག་གཅོད་ལྟ་བུ་ལ་མཚོན་པ་ཡིན་ན། རང་ལས་སྔ་རོལ་དུ་ཕ་རོལ་པོའི་སྲོག་འགག་དགོས་པ། དེ་འདྲའི་གཞུང་ནས་བཤད་འདུག་ཨང་། ད་དེ་ག་རེ་ཡིན་མིན་ཤེས་དཔྱད་པ་བྱས་རེད། རང་ཉིད་ཀྱིས་སྲོག་གཅོད་པའི་སྦྱོར་བ་བརྩམས་ནས། ཕ་རོལ་པོའི་སྲོག་མ་བཅད་པའི་སྔོན་ལ། རང་ཉིད་ཤི་སོང་བ་ཡིན་ན། ཨ་ནི་སྲོག་གཅོད་ཀྱི་ལས་ཀྱི་ལམ་ཡོངས་སུ་རྫོགས་པ་དེ། མི་ཚང་ཡ་མི་འགྲུབ་ཡག་གི་རྒྱུ་མཚན་ག་རེ་ཡིན་ང་བཤད་ཡ་མེད། ཡིན་ནའི་དཔེ་ཆ་ནང་དེ་འདྲ་ཡོད་རེད་ཙམ་རེད། སྲོག་གཅོད་ཀྱི་ལས་ཀྱི་ལམ་ཡོངས་སུ་རྫོགས་པ་ཚང་བ་དང་། ཨ་ནི་སྲོག་གཅོད་ཀྱི་ཉེས་པ་ཙམ་ཡོང་བ་དེ་གཉིས་ལ་ཁྱད་པར་ཆེན་པོ་ཡོད་རེད། སྲོག་གཅོད་ཀྱི་ཉེས་པ་ཙམ་ཡོང་ཡ་ལ་ཡ། ཕ་རོལ་པོའི་སྲོག་ཆད་ཡག་གི་སྦྱོར་བའི་ནུས་པ་ཐོན་པ་ད་ག་ནས་ཕལ་ཆེར་འཚེ་བའི་བྱ་བ་དེ་གྲུབ་ཟིན་པ་ཅིག་རེད། བྱས་ཙང་འཚེ་བའི་བྱ་བ་དེ་རང་ཉིད་འཚེ་བའི་ངོ་བོ་ལ་འགྲོ་དང་མ་འགྲོ་དེ་ངེས་པར་དུ་རྒྱུ་ཡི་ཀུན་སློང་གི་ཐོག་ནས། དེའི་རྒྱབ་ལྗོངས་ཀྱི་ཉོན་མོངས་ཀྱི་ཐོག་ནས་མཚམས་བཅད་འགྲོ་ཡ་གཅིག་གི་ གསལ་པོ་རེད་བསམ་གྱི་འདུག་ངས་རྒྱུའི་ཀུན་སློང་བྱས་ནས་དམིགས་ཀྱིས་བཀར་ནས་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། དཔེར་ན་སྔགས་ཀྱི་སྐབས་ལ། དྲག་པོ་མངོན་སྤྱོད་ཀྱི་ལས་ལ་སོགས་པ་དེ་འདྲ་བྱེད་པའི་སྐབས་ལ་ཡ། དུས་ཀྱི་ཀུན་སློང་ཁོང་ཁྲོ་ཡོད་ནས་འགྲིག་གི་ཡོད་པའི་བཟོ་འདྲ་གསུངས་ཡོད་རེད། དུས་ཀྱི་ཀུན་སློང་ཁོང་ཁྲོ་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་གསུངས་ཡོད་རེད། ད་དེ་ཁོང་ཁྲོ་དེ་ཁོང་ཁྲོ་མཚན་ཉིད་པ་ཡིན་མིན་མི་ཤེས། ད་དེ་དཔྱད་པ་བྱ་རྒྱུ་རེད། ངས་དམ་དེ་གོང་དུ་ཞུས་པ་ནང་བཞིན་རེད། གྲ་སྒྲིག་མེད་པ་བྱས་ནས་བཤད་ཀྱི་ཡོད་པ་ཡིན་ཙང་། གང་ག་དོགས་པ་དོགས་པ་ཙམ་ཅིག་རེད་མ་གཏོགས་གཙང་མ་རང་ཅིག་ངས་ཞུ་ཐུབ་ཀྱི་ཡོད་མ་རེད། སྔགས་བླ་མེད་ཀྱི་གཞུང་དེ་ཚོ་ནང་ལ། ཞིང་བཅུ་ཚང་བའི་ཡུལ་ལ་ཡ། ཞི་བས་འདུལ་དུ་མ་འཚལ་བར་དྲག་པོས་ཚར་བཅད་དགོས་ཡག་གི་རིགས་བཅས་ལ། དྲག་ལས་བརྩམས་པའི་སྐབས་ལ་རྒྱུའི་ཀུན་སློང་སྙིང་རྗེ་དང་། དུས་ཀྱི་ཀུན་སློང་ཁོང་ཁྲོ་ཡོད་དགོས་མཁན་གྱི་བཟོ་འདྲ་ཅིག་ཡོད་རེད། སྐྱབས་རྗེ་རྡོ་རྗེ་འཆང་གིས་ཞལ་ཤོག་ཏུ་བསྒྲགས་ནས་གསུང་གི་ཡོད། བྱང་ཆུབ་སེམས་དཔའ་ཀུན་སློང་བཞེངས་ཡ་མེད་པ་ཁོང་ཁྲོ་ཟ་ཡ་མེད་པ་དེ་འདྲ་མ་རེད་ད་ཟེར་ནས། ཀླུ་འདུལ་བླ་མ་རིན་པོ་ཆེ་སློབ་མ་ཚོས་ཉེས་རྟགས་བཏང་པ་ཚོ་དཔེ་ལ་བཞག་ནས་མཚམས་ཅིག་ནས་གསུང་གི་རེད། གང་ལྟར། དུས་ཀྱི་ཀུན་སློང་། སྤྱིར་བཏང་ད་དུས་ཀྱི་ཀུན་སློང་ཆང་ཤིང་གི་རེད་པ། དུས་ཀྱི་ཀུན་སློང་ཟེར་དུས་སྐབས་ལ་བྱ་བ་དང་མཉམ་དུ་འགྲོ་མཁན་གྱི་ཀུན་སློང་དེ་ལ་ཟེར་གྱི་ཡོད་རེད། རྒྱུ་ཡི་ཀུན་སློང་ཟེར་དུས་སྐབས་ལ་བྱ་བ་དེ་མ་བརྩམས་པའི་སྔོན་ལ་བྱ་བ་དེ་རྩོམ་པ་ལ་སྐུལ་མཁན་གྱི་ཀུན་སློང་དེ་ལ་རྒྱུའི་ཀུན་སློང་ཟེར་ལབ་ཀྱི་ཡོད་རེད། ད་ང་ཚོའི་གཞུང་ནས་བཤད་པའི་སྐབས་ལ་ཡ། འཚེ་བའི་བྱ་བ་དེ་རྣམ་པ་གསུམ་གྱི་ནང་ལ་འདུ་གི་རེད་པ། རང་གིས་བྱས་པ་དང་། གཞན་ལ་བགྱིད་དུ་བསྩལ་བ་དང་། བགྱིས་པ་ལ་རྗེས་སུ་ཡི་རང་བ་ཟེར་ནས། སོ་སོའི་དངོས་སུ་རང་ལས་གཞན་པའི་སྲོག་ཆགས་གཅིག་ལ་ཡ། དངོས་ཤུགས་བརྒྱུད་གསུམ་ནས་ཚོར་བ་མི་བདེ་བ་སྐྱེ་ཡག་གི་བྱ་བ་ཅིག་བརྩམས་པ་ཡིན་ན། དེ་རང་ཉིད་ཀྱིས་དངོས་སུ་བྱས་པའི་འཚེ་བའི་བྱ་བ་ཅིག་ཆགས་ཀྱི་ཡོད་རེད། རང་ཉིད་ཀྱིས་དངོས་སུ་མ་བྱས་པ་ཡིན་ན་ཡང་། མི་གཞན་པ་ལ་མངགས་ནས་ཁྱེད་རང་འདུག་སེ་བྱས་ཤིག་ནས་ལབ་པ་དེ། བགྱིད་དུ་བསྩལ་བ་ཟེར་ཡ་དེ་རེད། གཞན་ལ་བགྱིད་དུ་བསྩལ་བ། ད་དེ་འཚེ་བའི་བྱ་བ་ཉིས་བརྩེགས་ཆགས་འགྲོ་བ་རེད། རང་ཉིད་ཀྱིས་བཀོད་པ་བཏང་མཁན་དེ་ལ་ཡང་འཚེ་བའི་བྱ་བ་གཅིག་ཕ་གིའི་བཀོད་པ་དེ་ལག་ལེན་བསྟར་མཁན་དེ་ལ་ཡང་འཚེ་བའི་བྱ་བ་གཅིག་ད་མི་དགེ་བའི་ལས་ལྟ་བུ་ལ་མཚོན་པ་ཡིན་ན། སྲོག་ཆགས་གཅིག་གི་སྲོག་བཅད་པ་ཡིན་ནའི། སྲོག་གཅོད་ཀྱི་ལས་ཀྱི་ལམ་ཆ་ཚང་བ་གཅིག་གིས། གསོད་དུ་བཅུག་མཁན་དང་། དངོས་སུ་གསོད་མཁན་གཉིས་ཆ་ལ། སྲོག་གཅིག་མ་གཏོགས་མ་ཆད་པ་ཡིན་ནའི་ལས་ལམ་ཆ་ཚང་བ་གཉིས་ཡོང་ཡ་ཡོད་རེད། དམག་ལ་སོགས་པ་དོན་བྱེད་ཕྱིར། ཐམས་ཅད་བྱེད་པ་པོ་བཞིན་ལྡན་ཟེར་བྱས་ནས། དམག་སྐབས་ལ་མི་ཁྲི་ཕྲག་མང་པོ་འབུམ་ཕྲག་མང་པོ་བསད་པའི་སྐབས་ལ་ཡ། དངོས་སུ་ཕ་གིའི་དམག་འཛིང་མཁན་དེ་དང་། དེའི་བཀོད་ཇུས་བྱེད་མཁན་གྱི་དམག་དཔོན་དང་། དེའི་རྒྱབ་ལོགས་ལ་ཡོད་པའི་ཆབ་སྲིད་འགན་འཛིན་ཚང་མ་ལོག་ལ་གཅིག་གྱུར་གྱི་སྲོག་གཅོད་ཀྱི་ཉེས་པ་དེ་ཡོང་གི་ཡོད་རེད། ད་ཀུན་སློང་མེད་པའི། གསོད་འདོད་ཀྱི་ཀུན་སློང་རྩ་ནས་མེད་པའི་དབང་གིས་གཞན་གྱི་སྲོག་ཆད་པ་དེ་འདྲ་བྱུང་བ་ཡིན་ན། དཔེ་མཚོན་མང་པོ་ཡོད་རེད། དེ་རིང་སང་ཉིན་སྨན་པ་ཚོས་ནད་པ་ཚབས་ཆེན་དེ་འདྲའི་གཤག་བཅོས་བྱས་པའི་སྐབས་ལ། རྣམ་པ་ཐམས་ཅད་དུ་ནད་པ་དེ་གསོས་ན་བསམ་པའི་ཀུན་སློང་མ་གཏོགས་ནད་པ་དེ་ཤི་ན་བསམ་པའི་ཀུན་སློང་ཡོད་མ་རེད་པ། ནད་པ་དེ་ལ་ཕན་འདོད་དང་གཅིག་བྱས་ན། སྨན་པ་ཡག་པོ་ཅིག་ཐུག་པ་ཡིན་ན་ནད་པ་དེ་ལ་ཡང་དངོས་གནས་སྙིང་རྗེ་ཡོད་པ་ཡང་ཡོང་སྲིད་ཀྱི་རེད། སྙིང་རྗེ་མེད་པ་ཡིན་ནའི་དེ་རིང་སང་ཉིན་སྨན་པ་མང་ཆེ་བ་སྨན་བཅོས་བྱེད་ཡ་དེ་ཚོང་གི་དོན་དག་ལ་བྱེད་ཀྱི་ཡོད་རེད་པ། བྱས་ཙང་ཚོང་གི་དོན་དག་ཡིན་པ་ཡིན་ནའི་ཁོ་རང་ཚོང་དེ་ཡག་པོ་འགྱུར་ཡ་ལ་ཡ། སྐད་གྲགས་དགོས་ཀྱི་ཡོད་རེད། མི་གང་གའི་ཡིད་ཆེས་རྙེད་དགོས་རེད། དེ་ཡིན་ཙང་ནད་པ་ཤི་ན་བསམ་གྱི་མ་རེད་པ། ཡིན་ནའི་གཤག་བཅོས་བྱས་པའི་རྗེས་ལ་ཡ་ནད་པ་ཤི་འགྲོ་བ་དེ་འདྲས་མང་པོ་ཡོད་རེད། ད་འཛམ་གླིང་འདི་འདྲ་གཅིག་ཏུ་ཤི་འགྲོ་ཡ་དེ་གཤག་བཅོས་བྱས་པའི་དབང་གིས་མ་རེད། ན་ཚ་གཞན་པ་ཅིག་ཕོག་ཤག་ཟེར། དེ་འདྲ་ཡང་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད་པ། ད་དེ་འདྲའི་རིགས་ལ་ཡ། འཚེ་བ་ཆགས་ཀྱི་ཡོད་རེད་ཡོད་མ་རེད་ཟེར་དེ། ཞིབ་འཇུག་གནང་དགོས་ཀྱི་རེད། ཁྱེད་རང་ཚོ་ཞིབ་འཇུག་གནང་རོགས་གནང་། དེ་དཔེ་མཚོན་གཞན་པ་ཅིག་ངས་ག་རེ་ཞུ་དགོས་ཟེར་ན། ལམ་ཁ་ལ་ཡ་གོམ་པ་བརྒྱབ་ནས་ཕྱིན་པའི་སྐབས་ལ། ང་ཚོས་མ་མཐོང་བ་བྱས་ནས། རྐང་པའི་འོག་ལ་འབུ་ལ་སོགས་པ་དེ་འདྲས་མང་པོ་ཤི་འགྲོ་གི་རེད་པ། ད་དེ་རྗེས་དེ། སྲོག་གཅོད་པའི་ཉེས་པ་དེ་གོམ་པ་རྒྱག་མཁན་དེ་ལ་ཕོག་གི་རེད་ཕོག་གི་མ་རེད། དེ་ངས་ལབ་ཤེས་ཀྱི་མི་འདུག་ལས་ཀྱི་རྣམ་གཞག་བསྟན་པའི་ མདོ་ཁ་ཤས་ཀྱི་ནང་ལ་ཡ། མ་ཤེས་པ་བྱས་ནས་སྲོག་བཅད་པ་དེ་འདྲ་ཡང་ཉེས་པ་ཡོང་གི་ཡོད་པའི་བཟོ་འདྲ། མ་ཤེས་པ་བྱས་ནས་ཡག་པོ་བྱས་པ་དེ་ཚོ་དགེ་བ་ཡོང་གི་ཡོད་པའི་བཟོ་འདྲ་དེ་འདྲའི་རིས་གཉིས་ཙམ་ཡོད་རེད། གཅེར་བུ་པའི་བསམ་ཚུལ་ལ་བྱས་པ་ཡིན་ན། ཧང་གོག་གོན་ནས་གོམ་པ་བརྒྱབ་པ་ཡིན་ན། འབུ་ཤི་ཡག་གི་ཉེན་ཁ་ཆེ་བ་ཡོད་ད། རྐང་རྗེན་པ་ཕྱིན་པ་ཡིན་ན་འབུ་ཤི་ཡག་གི་ཉེན་ཁ་ཆུང་བ་ཡོད་པ་བརྩིས་ནས་ཧང་གོག་གོན་མི་ཆོག་པ་འདུག་སེ་བྱས་པ་རེད་པ། དེ་ཡིན་ཙང་ཁོ་ཚོའི་དཔྱད་པ་བྱེད་སྟངས་ལ་གཞིགས་ན། ཨ་ནི་ཏན་ཏན་ཧ་མ་གོ་བ་བྱས་ནས་ཀུན་སློང་མེད་པ་བྱས་ནས་རྐང་འོག་ལ་ཤི་བ་དེ་ཚོ་ཡང་འཚེ་བའི་བྱ་བ་ལ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་བ། ཁ་ལ་རས་བཀབ་ཡ་དེ། ད་དེ་རིང་སང་ཉིན་ཆོ་ག་ཕྱག་ལེན་རེ་ཆགས་འགྲོ་རེད་མ་གཏོགས། དངོས་གནས་བྱས་པ་ཡིན་ན། རླུང་གི་ནང་ལ་གནས་པའི་འབུ་སྲིན་ཕྲ་མོ། དབུགས་རྔུབ་པའི་སྐབས་ལ་ཁ་ནང་ཕྱིན་ནས། ཤི་འགྲོ་ཡག་གི་དོགས་པ་བྱས་ནས། གཅེར་བུ་པའི་དགེ་སྦྱོང་དེ་ཚོས་ཁ་ལ་རས་བཀབ་དགོས་རེད་བ། ད་དེ་རིང་སང་ཉིན་ད། ཆོ་ག་ཕྱག་ལེན་རིགས་ཅིག་རེད། ཁ་ལ་རས་བཀབ་པ་དེ་སྣ་ཁུང་བཀབ་ཀྱི་མ་རེད་འདི་འདུག་ཟེར་ནས། དབུགས་ད་སྣ་ཁུང་ནས་རྔུབ་ཀྱི་རེད་བ་མ་གཏོགས་ཁ་ནས་རྔུབ་མ་རེད་བ། བྱས་ཙང་དབུགས་རྔུབ་ས་དེ་སྟོང་པ་བཞག་བཞག་རེད། ངའི་གྲོགས་པོ་ཇན་གྱི་ཐུག་པ་ཅིག་ཡོད་རེད། ཐུག་པ་སུ་ཤིལ་ཀུ་མར་ཞུ་མཁན་ཅིག་དེ་གིས་ཁོ་རང་ཚོའི་ཆོས་ལུགས་ཀྱི་ལམ་སྲོལ་མང་པོ་ཅིག་གི་ཆེད་དུ་མངགས་ནས་འགལ་རུ་བཅུག་ནས་གནམ་གྲུ་ནང་ལ་ཕྱིན། ཕྱི་རྒྱལ་ལ་ཕྱིན། མང་པོ་བྱས་པ་རེད། དེ་དང་ཁོ་རང་ང་ཚོ་ནམ་རྒྱུན་འདུག་གྲལ་དེར་མཉམ་དུ་བསྡད་དུས་སྐབས་ལ་ཡ། ཁ་ལ་རས་བཀབ་བཞག་པ་དེ་སྐད་ཆ་གསལ་པོ་ཅིག་ཡོང་གི་མི་འདུག་བ། དེ་ཨམ་ཕྲག་ནང་བླུགས་བཞག་གི་རེད། གསུང་བཤད་གནང་སྐབས་ཕ་གི་མའིག་སྒང་འགྲོ་དགོས་དུས་སྐབས་ལམ་སང་ཡར་གོན་ཡོང་གི་རེད། ད་བསམ་བློ་ད་ཡག་པོ་རེད་བ། དཔེར་ན་ཁོ་ཚོས། ང་ཚོ་ཡིན་ན་དགེ་སློང་ཟེར་གི་རེད་བ། བྷིག་ཤུ། ཁོ་ཚོ་ལ་ཡ་མུ་ནི་ཟེར་ལབ་གི་རེད། ཐུག་པ། དེ་རིགས་བྱས་དེ། ཉི་མ་གཅིག་ལ་ཁོ་རང་ཚོས་གྱོན་ཆས་བྱས་ཏེ་ཚར་གཉིས་གཉིས་ལྡབ་ལྡབ་བཏང་དགོས་འདུག་དེ་བར་ལ་འབུ་སྲིན་དེ་འདྲ་མི་ཡོང་ཡག་གི་དོན་དག་ལ། དེ་དང་དེ་ལ་སོགས་པ་ད་མང་པོ་ཞེ་པོ་ཅིག་གནང་གི་ཡོད་རེད་བ། ད་ང་ཚོ་ནང་པ་ལ་བལྟས་པ་ཡིན་ན། བཅོམ་ལྡན་འདས་ཀྱིས་དགེ་སློང་ཚོ་ལ་ཡ། འདུལ་བའི་ནང་ལ། ཆུ་ཚགས་བཅང་བར་བྱའོ་ཟེར་བྱས་ནས། བསླབ་པ་བཅས་ཡོད་རེད། ཆུ་ཚགས་བཅང་དགོས་ཡ་དེ་ག་རེ་རེད་ཟེར་ན། ཆུའི་ནང་ལ་ཡོད་པའི་སྲོག་ཆགས་འཐུང་ཆུ་ནང་ཕྱིན་པ་ཡིན་ན། ཨ་ནི་དེ་ཤི་འགྲོ་བ་རེད། དེ་ཡིན་ཙང་། ཨ་ནི་ཆུ་ཚགས་བརྒྱུད་ནས། གཏོང་དགོས་རེད་ཟེར་ནས་བསླབ་བྱ་མཛད་ཡོད་རེད། ཆུ་ཚགས་མ་འབྱོར་བའི་ཆུ་ཚགས་མེད་པའི་དགེ་སློང་མང་པོས་ཆུ་མ་འཐུང་པར་རྒྱུན་རིང་པོ་ལས་ནས་ན་བ་དེ་འདྲས་སངས་རྒྱས་ལ་ཞུ་བའི་སྐབས་ལ་ཡ། ཆུ་ཚགས་མེད་པ་ཡིན་ན་ལྷུང་བཟེད་ཀྱི་ནང་ལ་ཆུ་དེ་ཏོག་ཙམ་ཕར་ལྷིང་འཇགས་རུ་བཅུག་ནས་ཆུ་བཞག་བྱས་ནས་དེ་ནས་མིག་གིས་བལྟས་ནས་དེ་ནང་ལ་ཡ་མངོན་གསལ་དོད་པོའི་སྲོག་ཆགས་མི་འདུག་ན། ཆུ་བཏུང་ན་འགྲིག་གི་རེད། བྱས་ཙང་ཆུ་ཚགས་ཀྱི་ཚབ་ལ་ཡ། ཆུ་དྭངས་སྙིགས་ཕྱེ་བའི་རྗེས་ལ་ཡ། མིག་གིས་བལྟས་ནས་ཆུ་འཐུང་ཡག་གི་རྗེས་སུ་བཅས་པ་མཛད་པ་རེད། དེ་རྗེས་སུ་བཅས་པ་མཛད་པའི་སྒང་ལ་རྗེས་ལ་ཡང་བསྐྱར་དགྲ་བཅོམ་པ་ལྷའི་མིག་མངོན་ཤེས་ལ་སོགས་ཐོབ་མཁན་དེ་འདྲས་ཀྱིས་ལྷུང་བཟེད་ནང་ཆུ་བལྟ་བའི་སྐབས་ལ་ཡ། ཨ་ནི་སྲོག་ཆགས་ཕྲ་མོ་མེད་པའི་ཆུ་ཅིག་རག་ཡ་མེད་པ་རེད། ད་ཡོད་མ་རེད་པ། ཆུ་ནང་ལ་བསྐོལ་ནས་ཨ་ནི་རྒྱུན་རིང་པོ་མ་ཕྱིན་པ་ཅིག་ཡིན་ན་མ་གཏོགས། དེང་རབས་ཀྱི་མི་ཚོས་ཆེ་ཤེལ་ནས་བལྟས་པའི་སྐབས་ལ་ཆུ་ག་འདྲས་ཕྱིན་པ་ཡིན་ནའི། དེ་ནང་སྲོག་ཆགས་ཕྲ་རབ་མེད་པ་དེ་མེད་པ་ཡིན་ཙང་ཨ་ནི་ཆུ་མ་རག་པ་རེད། དེའི་སྐབས་ལ་ཡང་རྗེས་སུ་གནང་བ་དེ་ག་རེ་གནང་ཡོད་རེད་ཟེར་ན། ཐ་མལ་པའི་མིག་གིས་བལྟས་ནས་མ་མཐོང་ན། ཨ་ནི་དེ་ལ་ཆ་བཞག་དགོས་རེད་མ་གཏོགས། སྒྲུབ་མི་ནུས་པའི་བཅས་པ་ཅིག་གི་ཐབས་ཤེས་བྱེད་དགོས་མ་རེད་ཟེར། ལུང་ཞིག་གི་ནང་དེ་གསུངས་འདུག་ག། བྱས་ཙང་། ལྷའི་མིག་གིས་ལྟ་ཡག་གི་ཐབས་ལམ་དེ་ད་ང་ཚོ་རང་བཞིན་གྱི་མི་ཚེའི་ནུས་དང་མ་ནུས་ཟེར་ཡ་དེའི་མཚམས་ནས་བརྒལ་ཕྱིན་པ་རེད་པ། ད་དེ་འདྲ་ཡིན་ཙང་ང་ཚོས་མ་མཐོང་པའི་སྲོག་ཆགས་དེ་ཚོ་ང་ཚོས་ཆུ་འཐུང་པའི་སྐབས་ལ་ ཤི་བ་ཡིན་ན་འཚེ་བ་མེད་པ་ལ་བརྩི་དགོས་རེད་པས། གང་ལྟར་ཁོས་སྲོག་ཆད་པ་ནི་སྲོག་ཆད་པའི་རྐྱེན་དེ་མ་ཤེས་པ་མ་གཏོགས་ང་ཚོས་བྱས་པ་རེད་པ། ཁ་སང་མི་གཅིག་ང་ལ་དྲི་བ་བཀོད་སོང་། དེ་དྲི་བ་དེ་ངས་ཡང་བསྐྱར་དུ་དཔེ་ཆ་ཀློག་ཡ་མ་བྱུང་དེ། དྲི་བ་དེ་བདེན་པ་ཡིན་ན་དེ་ལ་རྒྱུ་མཚན་ཅིག་འདུག་བསམ་སོང་། ཀླུ་སྒྲུབ་དབུ་སྦྱིན་པ་ཞུས་པའི་སྐབས་ལ། དབུ་ལ་མཚོན་གྱིས་མ་ཆོད་པའི་སྐབས་ལ་ཡ་ཨ་ནི་རྩྭ་འཇམ་དབྱངས་ཀྱིས་བཅད། ངས་རྩྭ་བརྔས་པའི་སྐབས་ལ་ཨ་ནི་མ་མཐོང་པའི་འབུ་ཅིག་གི་སྐེ་རྩྭ་གིས་བཅད་པའི་ལས་ཀྱི་ལྷག་མ་ཡོད་རེད་ཟེར་ནས་གསུངས་པ་དེ། གལ་སྲིད་དེ་མ་མཐོང་པ་བྱས་ནས་གསོད་འདོད་ཀུན་སློང་མེད་བཞིན་དུ་བསད་པ་དེ་གི་ཡང་ལས་ཀྱི་ལྷག་མ་ཅིག་གི་ལས་རྒྱུ་ཡོད་ན། དེ་ཡང་མི་དགེ་བའི་ལས་ཅིག་ཡིན་དགོས་ངེས་ཀྱི་བཟོ་འདྲ་ཅིག་འདུག་ཨང་།